རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་བཞིན་ཕྱི་ཟླ་8པའི་ཚེས་23དང་24ཉིན་གཉིས་ཀྱི་རིང་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་ལུ་དྷི་ཨ་ནར་ཚོགས་ཡོད་ཅིང་། ཚོགས་ཆེན་དེའི་ཐོག་རྒྱུན་ལས་གསར་པ་འཐུས་མི་13འོས་འདེམས་བྱས་ཡོད་པའི་ནང་ནས་ཚོགས་གཙོ་གསར་པ་བན་དྷ་ར་གཞིས་ཆགས་ནས་ཡིན་པ་ནག་པུར་གྲོང་ཁྱེར་ནང་དགུན་ཚོང་གཉེར་མཁན་བསྟན་འཛིན་པ་སངས་ལགས་ཀྱིས་འདི་ལོ་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་ཡོད་མིན་ལ་མ་ལྟོས་པར་བོད་མི་མང་ཆེ་བ་དགུན་ཚོང་ལ་བསྐྱོད་རྒྱུ་ཡིན་པར་སོང་། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་ས་གནས་སོ་སོར་གཙོ་བོ་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་ལམ་སྟོན་ཁག་འཆུག་མེད་ལག་བསྟར་དགོས་པའི་དུས་ནས་དུས་སུ་ལམ་སྟོན་བྱེད་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་ལོ་ལྟ་བུ་ཆ་བཞག་ན་ཨ་ནི་གཅིག་ད་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་རེད། ད་ག་ནང་བཞིན་འཛམ་བུ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཐོག་ལ་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་གནས་སྟངས་དེ་ཨ་ནི་ཏོག་ཙམ་གུ་ཡངས་རུ་འགྲོ་བའི་གནས་སྟངས་ཐོག་ལ་ཨ་ནི་དེ་སྔ་ཨ་ནི་སྐབས་ཨ་ནི་བཞི་པའི་གི་ཨ་ནི་འགན་འཛིན་ལྷན་ཚོགས་རྣམ་པ་ཚོ་གིས་ཨ་ནི་འདུག་བཞིན་ད་ས་གནས་ས་ཐོག་ལ་མར་འདུག་འབྲེལ་བ་གནང་བྱས་ཨ་ནི་ད་ལྟའི་གི་གནས་སྟངས་ལ་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་ཨ་ནི་འདུག་བཞིན་ད་ཚོང་པ་ཨ་ནི་བརྒྱ་ཆ་ཕལ་ཆེར་90ནས་95གཡས་གཡོན་གཅིག་ཨ་ནི་ད་ལོ་དུས་ད་དགུན་ཚོང་དགོས་ཡས་ཡིན་པ་གནས་སྟངས་དེ་དུས་དངོས་ཡོད་ཆགས་བསྡད་ཀྱི་ཡོད་རེད། ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཟུར་པ་ཆོས་རྒྱལ་མཚན་ལགས་ཀྱིས་ད་རེས་ཚོགས་ཆེན་ལྔ་པ་འདིའི་ཐོག་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ས་གནས་ཁག་མི་ཉུང་བ་ཞིག་ནས་ཚོགས་བཅར་ཞུས་མེད་པའི་དབང་གིས་གྲོས་ཆོད་གལ་ཆེ་བ་དེ་འདྲ་བཞག་ཐུབ་མེད་ཀྱང་ཐག་གཅོད་བྱུང་བ་ཁག་ཅིག་ནི་ལོ་རེའི་ཚོགས་དངུལ་སྒོར་100ཐམ་པ་དེ་སྒོར་200ར་སྤར་ཡོད་པ་དང་། དེ་བཞིན་དེ་སྔོན་ཡིན་ན་ཚོགས་མི་གསར་ཞུགས་བྱེད་སྐབས་དེབ་སྐྱེལ་དངུལ་འབབ་བསྡུ་སྲོལ་མེད་ཀྱང་ད་ནས་བཟུང་སྟེ་དེབ་སྐྱེལ་དུས་སྒོར་1000རེ་བསྡུ་རྒྱུ་ཡིན་པ་དང་། ཡང་ལོ་གསུམ་རེའི་མཚམས་ཀྱི་ཚོགས་ཆེན་དང་གཞན་ཡང་སྐབས་འགར་དམིགས་བསལ་ཛ་དྲག་གི་ཚོགས་ཆེན་འཚོགས་སྐབས་ས་གནས་ཚོགས་བཅར་མ་ཞུ་མཁན་རིགས་ལ་ཉེས་ཆད་སྒོར་10000འགེལ་རྒྱུ་ཡིན་པའི་ཐག་གཅོད་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཚོགས་དངུལ་འཕར་ཆ་གཅིག་བྱས། དོན་ཚན་གཉིས་པ་དེ་ལ་ཡང་ཚོགས་མི་འཛུལ་ཞུགས་སྐབས་ལ་དེབ་སྐྱེལ་གྱི་ཐོག་ནས་དངུལ་ཆ་གཏན་འབེབས་ཞུ་ཡས་བྱས། གསུམ་པ་དེ་ལ་ཡང་ཚོགས་བཅར་བ་གལ་སྲིད་མ་འོངས་པ་ལ་ཚོགས་བཅར་བ་མ་ཕེབས་པ་ཡིན་ན་དེ་ལ་ཉེས་ཆད་ག་འདྲ་དགོས་མེད་འདུག་ཅེས་འདི་གསུམ་གྱི་གྲོས་ཆོད་གཏན་འབེབས་བྱུང་སོང་། གང་ཡིན་ཟེར་ན་ད་རིང་འདི་ཏོག་དབྱིབས་གཉན་རིམས་ལས་སྤེལ་བའི་ཐོག་ནས་ཨ་ནི་གང་ལྟར་ཅིག་ཚོགས་བཅར་བ་མང་པོ་ཞིག་ཕེབས་ཐུབ་པ་མེད་པ་སོང་ཙང་ང་ཚོས་གྲོས་ཆོད་དམིགས་བསལ་གྱི་དེ་འདྲའི་ཤུགས་ཆེ་དེ་གས་བཞག་མེད། འོ་འདི་ཞུ་ཡས་ཡིན། ཡང་ལུ་དྷི་ཨ་ནར་ཚོགས་བཅར་ཞུ་མཁན་ཁོངས་1973ལོ་ནས་བཟུང་ཚོང་ལས་གཉེར་མཁན་བོད་མི་བགྲེས་སོང་ཞིག་གིས་ཚོང་པ་ཚོགས་པ་བཙུགས་པ་དེ་ཡིས་སྤྱི་ཡོངས་བོད་མི་སུད་ཚོང་བ་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུངས་གནང་གི་འདུག། ད་སྔས་མའི་གི་མི་དེ་ཚོ་གི་བྱས་རྗེས་ར་བོ་ཅིག་གི་དེ་རིང་ཁ་སང་ལ་ལ་གིས་བུ་ལོན་བཏང་གི་ཡོད་རེད། ཨ་ནི་བོད་གཞུང་གིས་ང་ཚོ་ལ་བུ་ལོན་བཏང་གནང་གི་ཡོད་རེད། ད་དེ་རིང་ཁ་སང་ཨ་ནི་ད་ག་ཚོགས་པ་ཨ་ནི་འདི་ཆེན་པོ་འདི་གི་ཨ་ནི་ཚོགས་པ་ཡོད་དང་མེད་ཀྱི་བར་ཐག་ལ་དཔེ་མ་སྲིད་ས་དང་གནམ་གྱི་ཁྱད་པར་འདུག། དེ་རིང་ཁ་སང་ག་རེ་ཡིན་ན་ཅིག་དཀའ་ངལ་བྱུང་ནས་ཚོགས་པ་ལ་ཞུ་ས་འདུག། ཨ་ནི་བོད་གཞུང་ལ་ཞུ་ས་འདུག། ད་དེ་རིང་ཁ་སང་ད་སྔས་མ་ཁྱོན་ནས་འདྲ་ས་ཡོད་མ་རེད། ཚོང་པ་ཚོགས་པ་འདི་དཔེ་མ་སྲིད་གལ་ཆེན་པོ་ང་ཚོ་ལ་ཡ་ཕན་ཐོགས་ཆེན་པོ་འདུག། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཁོངས་སུ་དེབ་སྐྱེལ་ཡོད་པའི་ས་གནས་ཁག་240ཡོད་པ་དང་ཚོགས་མི་ཁྱོན་བསྡོམས་4000ལྷག་ཡོད་ཅིང་། འདས་པའི་ལོ་ཤས་ནང་ཚོང་པ་ཚོགས་པའི་ངོས་ནས་མེ་སྐྱོན་དང་ཅ་ལག་བོར་བརླག་སོགས་ཀྱི་གོད་ཆག་བྱུང་བའི་སྐབས་དཀའ་སེལ་གྱི་རོགས་རམ་བྱེད་ཐུབ་ཡོད་པ་སོགས་ཀྱི་སྐོར་ཚོང་པ་ཚོགས་པའི་ཚོགས་གཙོ་ཟུར་པ་ཆོས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་བྱུང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས།